ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཚེས་17ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་དེ་ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་ག་བཤད་ན་བསམ། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཁ་ད་ཅིག་ད་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་ཐོག་ནས་འགོ་ཚུགས་བྱས་ད་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་འགྲམ་སོགས་དེར་ད་ཅིག་མཚོ་དམག་དེར་ད་ཅིག་གྲུ་གཟིངས་ཡིན་ནའང་རེད། ཡང་མིན་ག་ད་ཅིག་མཁའ་དམག་དེར་ད་ཅིག་གནམ་གྲུ་མང་པོ་ཞེ་པོ་ཅིག་གང་ལྟར་ཕ་གི་ཕྱོགས་ལ་གང་ལྟར་ཅིག་བཏང་ཡིན་པ་དེར་སོང་། ད་དེ་ད་མཚོ་དམག་དང་ད་དེ་ད་མཁའ་དམག་དེར་ད་ཅིག་གང་ལྟར་དམག་མི་དེ་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཁ་སང་ཚེས་16ནས་འགོ་བཙུགས་བྱས་ད་ག་སེ་ཁ་ལོ་ད་ཅིག་ཝེ་ནེ་ཛུ་ལ་ཕྱོགས་ནས་དེར་ད་ཅིག་ཁྲིམས་འགལ་དེར་ད་ཅིག་སྣུམ་དབོར་མཁན། ཨ་ནི་ཝེ་ནེ་ཛུ་ལ་ཕྱོགས་ནས་ཙམ་མ་ཡིན་པ་ཨ་ནི་ཝེ་ནེ་ཛུ་ལ་ནང་ལོགས་ལ་དེར་ད་ཅིག་ཁྲིམས་འགལ་དེར་ད་ཅིག་སྣུམ་དབོར་མཁན་སོང་ཡིན་ན་ཨ་ནི་དེ་ཚོ་ཚང་མ་བཀག་གི་ཡོད། དེ་འདྲའི་གང་ལྟར་བས། ད་གང་ལྟར་བཀའ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ཁྲིམས་འགལ་གྱི་སྣུམ་དབོར་མཁན་ལབ་ཤག་ལ་རྡོག་རྡོག་གང་ལྟར་ཨ་རི་དང་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེར་ད་ཅིག་ཝེ་ནེ་ཛུ་ལ་དེར་ད་ཅིག་སྣུམ་ཁང་ལ་ཡང་དེར་གང་ལྟར་ཝེ་ནེ་ཛུ་ལ་གཞུང་ལ་གང་ལྟར་བས་དཔལ་འབྱོར་ཉེས་པ་ཞེ་པོ་ཞིག་གང་ལྟར་ཅིག་བཏང་། འོ་དེར་སོང་ད་དེ་ད་ལྟ་དཔལ་འབྱོར་ཉེས་པ་བཏང་རྒྱུ་དེར་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་ཚང་མ་བཀག་གི་ཡོད། དེ་རིང་གང་ལྟར་བས་ད་བཀའ་ཏིག་ཁ་ལོ་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་བཏང་ཚར་འདུག་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཅིག་གང་ལྟར་ད་ཝེ་ནེ་ཛུ་ལ་ཚང་མ་མཐའ་བསྐོར་གི་ཡོད། དེ་རིང་གང་ལྟར་བས་ད་ཅིག་བཀའ་ཞིག་བཏང་ཚར་འདུག་ད་ང་ཚོ་ཨིན་ཇི་སྐད་ཐོག་སོང་ན་བྷི་ལོ་ཀེ་ཌི། བྷི་ལོ་ཀེ་ཌི་ལབ་སྐབས་སུ་ད་ཝེ་ནེ་ཛུ་ལ་ནི་ད་ཅིག་ཕྱི་ལོགས་ལ་སྣུམ་དབོར་མཁན་ཡིན་ནའང་རེད། ཡང་མིན་ཝེ་ནེ་ཛུ་ལ་ནང་ལོགས་ལ་གང་ལྟར་སྣུམ་དབོར་མཁན་ཚང་མ་ད་བཀག་ཚར་བ། དཔེར་ན་དེའི་བཀག་སྟངས་འདྲ་བོ་དེ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཁ་ལོ་ད་ཅིག་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞིག་ངོས་ནས་ཚོད་དཔག་དེ་ག་རེ་བྱེད། ད་དེ་གལ་སྲིད་མ་འོངས་པ་རྒྱ་ནག་ངོས་ནས་དེར་ད་ཅིག་ཐའེ་ཝན་ལ་བཙན་འཛུལ་བྱས་པ་ན་དེའི་སྐབས་སུ་རྒྱ་མིའི་ངོས་ནས་ད་ཐབས་ཇུས་ཡིན་ན་གང་ལྟར་དམག་ཇུས་ཅིག་དེ་བེད་སྤྱོད་བྱེད་ཉེན་ཁ་ཡོད་ལ། གང་ལྟར་ཐའེ་ཝན་གྱི་དེར་ད་ཅིག་ཕྱི་ལོགས་ནས་ཅ་ལག་དབོར་ཡ་ཡང་མིན་གང་ལྟར་ནང་ལོགས་མར་ཅ་ལག་དབོར་འདྲེན་བྱེད་ཚང་མ་བཀག་ཡ་ཉེན་ཁ་ཡོད་ལ། འོ་ད་དེ་འདྲའི་གང་ལྟར་ཅིག་གང་ལྟར་ཚོད་དཔག་ད་དེ་ནང་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ད་ཅིག་བཀའ་ཞིག་བཏང་ཚར་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཅིག་ཝེ་ནེ་ཛུ་ལའི་ཕལ་ཆེར་སྣུམ་མང་ཆེ་བ་ཞིག་ད་དཔལ་འབྱོར་ཉེས་པ་བཏང་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དེ་གི་སྣུམ་བཀག་ཡ་ཡི་སྐབས་ད་ཅིག་རྙོག་དྲ་ད་དེ་རྙོག་དྲ་ཆེ་བོ་ཞིག་ཁ་ཤས་ད་དེ་ད་ལྟ་ཝེ་ནེ་ཛུ་ལ་དེར་ད་ཅིག་ག་ཝེ་ནེ་ཛུ་ལ་དེར་ད་ཅིག་དཔལ་འབྱོར་ཉེས་པ་བཏང་རྒྱུ་སྣུམ་མང་ཆེ་བ་ཞིག་རྒྱ་ནག་ནས་ཕར་དབོར་གྱི་འདུག་ཕལ་ཆེར་བརྒྱ་ཆ་ཕལ་ཆེར་60་70རྒྱ་ནག་ལ་དབོར་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་གལ་སྲིད་ཨ་རིས་བཀག་ཡིན་ན་ད་དེ་རྦད་དེ་ཝེ་ནེ་ཛུ་ལ་ཙམ་མ་ཡིན་པ་ཨ་ནི་རྒྱ་ནག་ལ་ཡང་ད་རྙོག་དྲ་ཤུགས་ཆེ་བོ་བཟོ་ཚར་སོང་། རྒྱ་ནག་ལ་དཀའ་ངལ་ཞེ་བོ་ཞིག་སྤྲད་ཚར་སོང་། འོ་དེ་འདྲ་སོང་ད་གང་ད་ལྟ་ཚེ་ལ་ད་ངའི་གནས་ཚུལ་གང་ད་ཨ་རི་ཞིག་ནས་ད་ཅིག་ཝེ་ནེ་ཛུ་ལ་ལ་བཙན་འཛུལ་བྱེད་ཀྱི་འཆར་གཞི་བཏིང་གི་ཡོད་པ། ཡང་མིན་ན་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཏག་ཏག་བཟོ་ཡའི་འཆར་གཞི་བཏིང་གི་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་རོ་ད་དཔེར་ན་ད་ལྟ་འདི་ག་རེ་ཟ་མཐའ་སྐོར་དང་སྣུམ་ཚོ་ཚང་མ་བཀག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཕལ་ཆེར་ཚེས་16སོང་ན་ཡིན་ས་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་ཅིག་པའི་ཁྲིམས་བཟོ་འདྲ་ཅིག་གསར་བ་ཡང་མིན་ག་ལ་ད་པའི་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ན། ད་འདི་ད་ལྟ་ཨ་རི་གི་ནང་དེར་ད་ཅིག་དུག་རྫས་ཞེད་སྣང་ཚ་བོ་ཅིག་སླེབས་ཀྱི་ཡོད་པ། ད་ཕེན་ཊ་ནལ་ལབ་མཁན་དུག་རྫས་ཅིག་སླེབས་ཀྱི་ཡོད་པ། ཕལ་ཆེར་དེ་གི་དུག་རྫས་མང་ཆེ་བ་དེ་རྒྱ་ནག་ངོས་ནས་ཨ་རི་ལ་བཙོང་གི་ཡོད་པ། འོ་ད་དེ་འོ་དེར་སོང་ད་དེ་གི་དུག་རྫས་དེ་ད་ཁ་སང་ཚེས་16ནས་འགོ་བཙུགས་བྱས་ཨ་ནི་དུག་རྫས་ཙམ་མ་ཡིན་པ་ད་དེ་དུག་རྫས་དེ་བམ་དང་མ་སོང་ན་ཞེད་སྣང་ཚ་བོ་ཅིག་བརྩི་གི་ཡིན་ལབ་པ། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན། Mass Destruction Weapon ལ་དེའི་ཁོངས་གཏོགས་ནང་བཅུག་ཡ་ཡིན་ལབ། ད་དེའི་ཁོངས་གཏོགས་ལ་བཅུག་ཡ་གི་ཁྲིམས་བཟོ་ཚར་འདུག་བ། Mass Destruction Weapon ལབ་ད་ཅི་ད་ང་ཚོ་ཡིན་ན་ནིའུ་ཀི་ལི་ཡར་བམ་འདྲ་བོ་རེད། ཨ་ནི་ཀེ་མི་ཀལ་དང་བ་ཡོ་ལོ་ཇི་ཀལ་བམ་ཞེད་སྣང་ཚ་བོ་རེད། ད་དེའི་རིགས་དེ་དེའི་ནང་ཚུད་ཡ་རེད་བ། དཔེར་ན་སྔོན་མ་ཨ་རི་ངོས་ནས་དེ་རེད་ཨི་རག་ལ་དམག་རྒྱག་ཡ་མ་ག་ད་ཨི་རག་སྲིད་འཛིན་ས་དམ་ཧུ་སེན་རྩ་མེད་བཟོས་སྐབས་སུ་རྒྱུ་མཚན་དེ་སྤྲད་རེད་བ། ད་ས་དམ་ཧུ་སེན་ངོས་ནས་Mass Destruction གི་བམ་བཟོས་འདུག་ལབ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཕེན་ཊ་ནལ་ཡང་དེ་འདྲ་ཅིག་ཕ། ཕེན་ཊ་ནལ་ལབ་མཁན་གྱི་དུག་རྫས་དེ་དེ་འདྲ་ཅིག་ཕར་འགྱུར་བ་བཏང་སྐབས་སུ་ད་གང་ལྟར་ད་ལྟའི་ཆར་སྤྱིར་བཏང་ཕེན་ཊ་ནལ་ལབ་མཁན་དེ་ད་ཝེ་ནེ་ཛུ་ལ་ལ་དབོར་གྱི་ཡོད་མ་རེད། དེ་གང་ལྟར་ཝེ་ནེ་ཛུ་ལ་ལ་ད་ལྟའི་ཆར་ཨ་རི་གི་དམག་རྒྱག་མཁན་གྲ་སྒྲིག་ཡིན་ན་རེད། གང་ལྟར་བས་ད་ཅིག་དྲག་པོའི་ཅིག་ཞེ་པོ་ཅིག་གནོན་ཤུགས་སྤྲད་དེ་རྒྱུ་མཚན་གཙོ་བོ་དེ་ད་དུག་རྫས་གལ་ཆེ་དུག་རྫས་འབྲེལ་བ་ཆགས། དེ་འདྲ་སོང་ཙང་ད་དེ་ཚོ་མིང་བཏགས་ཤུགས་ནི་གང་ལྟར་ད་ཝེ་ནེ་ཛུ་ལ་ལ་བཙན་འཛུལ་བྱས་གང་ལ་ཅིག་རྒྱུ་མཚན་ཅིག་བཙལ་གྱི་མེད་རེད་ཟེར། བས་དེ་ནི་གནས་སྟངས་འདྲ་རེད་འདུག་འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ད་ལྟའི་ཆར་ད་ཅིག་ཨ་རི་དང་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ད་ཨ་རི་གི་ནི་དེར་ད་ཅིག་ཝེ་ནེ་ཛུ་ལ་ལ་ཕར་དྲག་པོའི་ཐོག་གནོན་ཤུགས་སྤྲད་ཙང་ད་ཉི་མ་ཉི་མ་བདུན་ཕྲག་བདུན་ཕྲག་ནི་དེ་འགྱུར་བ་ཤུགས་ཆེ་རུ་ཛ་དྲག་དྲག་འགྲོ་ཡི་འདུག་བ། དཔེར་ན་དང་པོ་དེ་ལ་ཨ་རི་ངོས་ནས་གྲུ་གཟིངས་གཏོར་ཡས་དང་གྲུ་གཟིངས་ནང་ལ་ཡོད་རྒྱུ་གི་མི་འདུག་ཟེར། ཨ་འདི་གི་རྗེས་ནི་ཝེ་ནེ་ཛུ་ལ་ཡི་དེར་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་ཆེ་བོ་ཅིག་ཨ་རི་གིས་འཛིན་བཟུང་བྱས། རེད་བ། ཨ་ནི་དེ་གི་རྗེས་ནི་ད་རྦད་དེ་གྲུ་གཟིངས་གཅིག་ཙམ་མ་ཡིན་པར་ད་གང་ལྟར་དཔལ་འབྱོར་ཉེས་པ་བཏང་རྒྱུ་གི་གྲུ་གཟིངས་ཚང་མ་བཀག་ཡས་དེ་འདྲའི་བཀའ་བཏང་སྐབས་སུ་ད་ག་ལ་གང་འཚམ་རྙོག་དྲ་ཆེ་བོ་བཟོ་ཚར་འདུག་ཨ་ནི་དམིགས་ སྐད་ཆ་ཝེ་ནེ་ཛུ་ལ་འདྲ་བོ་ཆ་མཚོན་པ་ན་ཁོང་ཚོ་གི་རྒྱལ་ཁབ་ཀྱི་ཡོང་ཁུངས་ཡིན་ན་མ་ཞིག་སྣུམ་ཆགས་ཡོད་དོ། ད་ལྟ་འཛམ་གླིང་ནང་སྣུམ་མང་ཤོས་ཤིག་ཝེ་ནེ་ཛུ་ལ་བརྟེན་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་བཀག་ན་ད་དེ་ཚར་ཚར་འདུག་ད། འོ་དེ་འདྲ་སོང་ཙང་གང་ད་ལྟའི་ཆར་ཝེ་ནེ་ཛུ་ལ་དང་ཨ་རི་གཉིས་བར་གྱི་རྙོག་དྲ་དེ་ཞེ་པོ་ཛ་དྲག་པོ་འདྲ་བོ་ཅིག་ཆགས་ཤག་དེ་གི་མཉམ་དུ་ད་ལྟ་ཝེ་ནེ་ཛུ་ལ་སྲིད་འཛིན་ལ་ཡ་ཆ་ན་ད་དེ་རྦད་དེ་གང་ལྟར་ཁྲིམས་འགལ་གྱི་བྱེད་སྟངས་དེ་རྦད་དེ་བྱེད་སྟངས་དེ་གང་ལྟར་ཝེ་ནེ་ཛུ་ལ་གི་སྣུམ་རྐུ་མ་རྒྱག་ག་ཡང་མ་ན་གང་ཁོ་ཡི་རྦད་དེ་སྲིད་དབང་དེ་ད་མེད་པ་བཟོ་ཡ་ཞིག་ཏུ་ཕྱིན་སོང་། དེར་སོང་དེ་ཚོ་ལ་གང་ལྟར་ཁོ་སྒུག་རེ་མིན་པའི་དེ་འདྲའི་གང་ལྟར་ཁོ་ཡང་ཕན་ལན་འདྲ་བོ་ཅིག་སྤྲད་ཤག་འོ་ལགས་སོ། ད་དེ་རིང་ང་ཚོ་ཁ་གསལ་དེ་དེ་འདྲ་ཆབ་སྲིད་འཕོ་འགྱུར་དང་པོ་དེ་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ང་ཚོ་ཁ་གསལ་དེ་དེ་འདྲ་འཇར་པན་དང་ཨ་ནི་ཡང་རྒྱ་མི་གཉིས་བར་གྱི་དེ་འདྲ་རྙོག་དྲ་དེ་སྐོར་ལ་གང་ལྟར་ཅིག་ཆགས། ད་དེ་ཡང་རྡོག་རྡོག་གང་ལྟར་ཁ་སང་དུ་ཨ་ནི་འགོ་བཙུགས་བྱས་གང་ལྟར་ཁོ་གཉིས་རྙོག་དྲ་དེ་ཞེ་པོ་ཞིག་འགྲོ་སོང་། འོ་ད་དེ་འགྲོ་བ་ནང་ད་ཡང་ད་ཁ་སང་ཚེས་16ཉིན་སོགས་ལ་རྒྱ་མི་གི་དེ་ད་ཅིག་གཞུང་གི་མགྲིན་ཚབ་དེ་འགོ་ནས་ཕར་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀེ་ལ་ཕར་གང་ལྟར་ད་ཅིག་ཉེན་བརྡ་ཚུར་བཏང་གི་འདུག་ཉེན་བརྡ་ག་ད་དེ་གང་ལྟར་དེ་འདྲ་ཁ་སང་དུ་ས་ནེ་ཐ་ཀེ་ངོས་ནས་ཐའེ་ཝན་དང་འབྲེལ་བའི་ཐོག་ནས་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་རེད་ཟེར། ད་དེ་གལ་སྲིད་མ་འོངས་པ་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་པ་ན་དེ་སྐབས་སུ་ཐའེ་ཝན་རྒྱལ་པོ་ལ་འཇར་པན་ཡོང་བའི་སྐད་ཆ་བཤད་རེད། འོ་ད་ཚོ་དེ་སྐད་ཆ་ཚོ་ཡིན་གཅིག་སྐད་ཆ་ཕྱིར་འཐེན་བྱེད་དགོས་ཡོད། བ་དེ་ཕྱིར་འཐེན་མ་བྱས་ན་དེ་རྩ་བ་ཉིད་འགྲིག་གི་མེད། ད་བས་དེ་སྤྱིར་བཏང་དེའི་སྐད་ཆ་བཤད་ན་ད་ཟླ་བ་གཉིས་འགྲོ་རོགས་བྱེད་ཡོད་རེད། ད་ཡིན་ན་ད་རུང་རྒྱ་ནག་གིས་དེ་ཕྱིར་འཐེན་བྱེད་ཀྱི་ཡོད། དེ་རིང་གང་ལྟར་ཕེ་སྐད་ཆ་ཞེ་བོ་ཅིག་གང་ལྟར་བཤད་ཤག་ད་ཡིན་ན་གང་ལྟར་འཇར་པན་ཕྱོགས་ནས་དེ་ལས་སླ་པོ་ཕྱིར་འཐེན་དེ་གལ་ཆེ་ས་མ་རེད་བ། སྤྱིར་བཏང་ཕྱི་རྒྱལ་བའི་ཉེན་བརྡ་ད་ཁ་སང་ཐོག་ནས་བཏང་རོགས། ཡིན་ན་ད་ལྟ་བར་དུ་ཉག་ཚོ་རང་བྱེད་མི་འདུག་དེ་འདྲ་སོང་ཙང་གང་ལྟར་ཕྱིར་འཐེན་བྱེད་ད་ཁག་པོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་དེ་རིང་ད་ལྟ་ཡང་ཚེས་17ཉིན་ཚོ་ལ་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀེ་ལ་ཡ་བྱས་ན་ད་གང་ལྟར་རྒྱ་ནག་འདྲ་བོ་འཇར་པན་ལ་ཆ་མཚོན་པ་ན་དཔེ་གལ་ཆེ་ཆགས་ཡོད་རེད། གང་ལྟར་རྒྱ་ནག་དེ་གང་ལྟར་འཇར་པན་གྱི་ཁྱིམ་མཚེས་རྒྱལ་ཁབ་གལ་ཆེ་བོ་ཞེ་བོ་ཆགས་ཡོད་རེད། ད་གལ་ཆེ་བོ་ལ་ཤུགས་ལ་གང་ལྟར་ཁོ་དཔལ་འབྱོར་ཐོག་ནས་འབྲེལ་བ་ཤུགས་ཆེ་འདི་ཙམ་མ་ཡིན་པར་ས་གནས་ད་ག་རང་གང་ལྟར་བདེ་འཇགས་དང་ཚུར་ལ་གང་ལྟར་ཅིག་བསམ་བློ་བཏང་ག་ཚོད་གལ་ཆེ་བོ་ཞེ་བོ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་རྒྱ་ནག་དང་འཇར་པན་གཉིས་བར་གྱི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་གྱི་འདོད་པ་དང་གྲ་སྒྲིག་ཚང་མ་ཡིན། ད་གང་ལྟར་འཇར་པན་དེ་ག་དུས་ན་སྒོ་ཕྱེ་ཕྱེ་བ་ཡིན། ག་དུས་ཁྱེད་ཚོ་འཇར་པན་མཉམ་དུ་ཨིན་ཇི་སྐད་ཚང་མ་ཌ་ཡ་ལོག་ལབ་རེད་མ་གོ་ད་གྲོས་བསྡུར་བྱས་ན་ཨ་ནི་ག་དུས་ཅིག་གྲོས་བསྡུར་བྱས་ན་འགྲིག་གི་རེད་ལབ་དེ་རེད། གང་ལྟར་ཕེ་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་ཡིན་དེ་སྐད་ཆ་བཤད་ཙམ་མ་གཏོགས་ཡང་ཐའེ་ཝན་སྒང་ལ་བཤད་རྒྱུ་སྐད་ཆ་ཚོ་ཚུར་ཕྱིར་འཐེན་བྱས་ད་དེ་འདྲ་གི་སྐད་ཆ་དེར་རྩ་བ་ཉིད་ནས་མི་འདུག་མི་འདུག་དེ་ཙམ་མ་ཡིན་པ་གང་ལྟར་འཇར་པན་དེ་ར་ད་ཕལ་ཆེར་ཕྱིར་འཐེན་རྩ་བ་ཉིད་ཕལ་ཆེར་བྱེད་ཀྱི་མི་འདུག་ད་དེ་ཡང་ད་སྤྱིར་བཏང་ད་ཁ་སང་དུ་འཇར་པན་སྲིད་བློན་ས་ནེ་ཐ་ཀེ་ངོས་ནས་དེ་འདྲ་གི་སྐད་ཆ་ཐའེ་ཝན་སྒང་ལ་དེ་འདྲ་སྐད་ཆ་བཤད་སོང་ཡང་བསམ་བློ་མང་པོ་བཏང་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཕྱོགས་མང་པོ་ལ་བསམ་བློ་བཏང་ནས་བཤད་རྒྱུ་ཞིག་མེད་འདུག་ད་ག་ཐེབས་ཐེབས་དེར་བཤད་རྒྱུ་མ་རེད་བ། འོ་དེ་འདྲ་སོང་ཙང་དེ་ལས་སླ་པོ་ཕྱིར་འཐེན་བྱེད་ཀྱི་མ་རེད་བ། ད་སྤྱིར་བཏང་ཕྱིར་འཐེན་ཕལ་ཆེར་བྱེད་ཀྱི་ཡང་ཕལ་ཆེར་མ་རེད། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་དེ་རིང་དེ་འདྲ་འཇར་པན་སྲིད་བློན་ངོས་ནས་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་དེ་གི་མཉམ་དུ་དུང་དེ་དང་ཚོ་འཇར་པན་དང་ད་ཁ་ཟེར་དེ་དེ་འདྲ་རྒྱ་ནག་གི་རྙོག་དྲ་དང་འབྲེལ་བའི་ཐོག་ནས་དུང་དེ་དང་གནས་ཚུལ་ཅིག་ག་ལེ་ཚུལ་ལ་ད་དེ་ཕལ་ཆེར་ད་མདང་དགོང་ད་ཡིན་ས་གང་ལྟར་ཨ་རི་གི་གྲོས་ཚོགས་ངོས་ནས་ཨ་ནི་ཡང་འཇར་པན་ལ་ཕར་ད་ཅིག་མཚོན་ཆ་དེར་བཙོང་བའི་འཆར་གཞི་བཏིང་གི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་འཇར་པན་དེ་ད་ཅིག་གྲུ་གཟིངས་དེ་ཚོ་ཨ་ནི་བསྐྱར་གསོ་བྱས་དེ་རིགས་གང་ལྟར་ཕེ་འཆར་གཞི་བཏིང་དེ་རིགས་གང་ལྟར་ཕེ་གྲ་སྒྲིག་བྱེད་ཀྱི་ཡོད་ད། གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད་ད། ཨ་ནི་དམིགས་སུ་བཀར་བྱས་ད། ད་ད་ལྟ་ཟེར་ལ་ཨ་རི་འདྲ་བོ་ཆ་མཚོན་པ་ན་འཇར་པན་དེ་ཞེ་པོ་གལ་ཆེ་ཆགས་ཀྱི་འདུག་བ། ད་སྤྱིར་བཏང་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེར་ད་ཅིག་ཨ་རི་གི་བདེ་འཇགས་ཀྱི་གང་ལྟར་ཡིག་ཆ་འཐབ་ཇུས་རང་བཞིན་ཡིག་ཆ་ནང་ལ་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་གལ་ཆེ་ཚུལ་ཡིན་པ་དེ་བསྟན་ཚར་འདུག་བ། དམིགས་སུ་བཀར་བྱས་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་འཇར་པན་དང་ཧྥི་ལི་པིན་དང་ད་དེ་ཨོ་སི་ཀྲུ་ལི་ཡ་ཚོ་ཨ་རི་ལ་ཞེ་པོ་གནད་འགག་ཆགས་ཀྱི་འདུག་བ། ད་དེ་ཡང་ད་ལྟ་ཁ་སང་འཐབ་ཇུས་རང་བཞིན་ཡིག་ཆ་དེ་ནང་ལ་གསལ་པོ་གསལ་རྐྱང་ལབ་འདུག་བ། ག་ལ་ཤ་ལབ་ན། ད་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་ཨ་རི་གི་ངོས་ནས་ཨ་རི་གི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ལ་སྲུང་སྐྱོབ་བྱས། ཨ་ནི་དེ་ཙམ་མ་ཡིན་པ་རྒྱ་ནག་གི་ཅིག་སྟོབས་ཤུགས་བཀག་སོགས་ལ་ཨ་ནི་ཨ་རི་གཅིག་པུས་འགྲིག་གི་མ་རེད་ཟེར། ད་དེ་ལས་དེ་ལ་གལ་ཆེ་ཅིག་རྒྱ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་ནི་ཨ་རི་ལ་རོགས་པ་ཡོང་དགོས་ཡོད་ཟེར། ཨ་རི་གང་ལྟར་ད་ཨ་རི་རོགས་པ་ཡོང་བ་ཙམ་མ་ཡིན་པ་ད་གང་ལྟར་རོགས་པ་ཡག་པོ་བྱེད་ཐུབ་ཡ་ཞིག་འདུག་ཨ་ནི་ཁྱེད་ཚོ་བདེ་སྲུང་སྒང་ལ་པེ་ཤ་མང་པོ་བཏང་དགོས་ཀྱི་ཤེས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་ཅིག་ལ་འཇར་པན་དེ་ཨ་རི་ལ་གལ་ཆེ་ཆགས་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དམག་ཆེན་གཉིས་པའི་རྗེས་ནས་ད་འཇར་པན་གྱི་དམག་གི་སྟོབས་ཤུགས་དེ་ཞེ་པོ་ཉམས་རེད་བ། རྦད་དེ་ཉམས་ཡ་མིན་ཟེར་རྡོག་རྡོག་གང་དེའི་སྐབས་སུ་གང་ལྟར་ད་ཅིག་ཕར་ཕྱོགས་དམག་ཆེན་གཉིས་པ་རྒྱལ་ཁ་ཐོབ་མཁན་སོང་ནས་འཇར་པན་ལ་གནོན་ཤུགས་དང་པོ་སྤྲད་ཅིག་གང་ལྟར་འཇར་པན་དེ་རྦད་དེ་དྲག་པོ་ནས་ཞི་བ་ཟེར་བ། ད་ཡིན་ན་ད་ལྟ་ཟེར་ལ་དེ་གི་དུས་ཚོད་དེ་རྦད་དེ་ད་འགྱུར་བ་འགྲོ་ཚར་རྦད་དེ་མགོ་རྟིང་སློག་ཚར་བ། འོ་དེར་སོང་ཙང་ད་ད་ལྟ་ཟེར་ལ་ཞི་བ་དར་ད་འགྲིག་གི་ཡོད་མ་རེད། ད་འདི་དང་པོ་དེ་ལ་འཇར་པན་ཁོ་རང་ལ་ཅིག་གནས་ཡོད། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་ལ་དཀའ་ངལ་འཕྲད། འོ་དེར་སོང་ཙང་ཨ་ནི་ཨ་རི་གི་དེ་འདྲའི་གང་ཐབས་ཇུས་ཤིག་བཏིང་བྱས་ད་འཇར་པན་ལ་དྲག་པོའི་ཐོག་ནས་ནས་མ་གང་དམག་གི་ཐོག་ནས་ད་ཅིག་རོགས་པ་བྱེད་ཀྱི་ཡོད། དེར་བརྟེན་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་དོན་དེ་དང་གནས་ཚུལ་ཅིག་ག་རེ་གོ་སོང་ལ། ད་དེ་ག་ཟེར་དེ་ད་མདང་དགོང་ད་རྒྱ་ནག་ངོས་ནས་ཕར་འཇར་པན་ལ་ད་ཅིག་འཇར་པན་སྲིད་བློན་ངོས་ནས་སྐད་ཆ་ཕྱིར་འཐེན་བྱེད་ཀྱི་ཡོད་སྐད་ཆ་དེ་མ་བཤད་སྔོན་ལ་ཨ་ནི་ཡང་ཕལ་ཆེར་ད་ཁ་སང་ཚེས་15སུ་ཡིན་ས་དེ་ད་དེ་ད་ཁ་སང་དུ་ཕལ་ཆེར་ཟླ་བ་གཅིག་གཉིས་སྔོན་ནས་ད་རྒྱ་ནག་ངོས་ནས་དེ་ད་ཅིག་ དམག་གི་གནམ་གྲུ་མང་པོ་ཞིག་ཁུར་མཁན་དེ་འདྲའི་གྲུ་གཟིངས་ཅིག་ཁོང་ཚོ་མར་བསྟན་ཡིན་པ། དཔེར་ན་དེའི་གྲུ་གཟིངས་མིང་ལ་ཧྥུ་ཅན་འདྲ་བོ་ཅིག་ལབ་ཀྱི་ཡོད་པ། འོ་དེར་སོང་ད་དེ་གི་གྲུ་གཟིངས་དེ་ད་ཐའེ་ཝན་དང་རྒྱ་ནག་གི་ཡང་དེ་མཚོ་དཀྱིལ་མ་ཚོ་ལ་ཅིག་དང་པོ་ད་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་ཕའི་གནས་ཚུལ་ཨ་ནི་དེ་འགྲོ་གི་འདུག་ཏོ། གང་ལྟར་ཕར་ད་ཐའེ་ཝན་ལ་ཉེན་བརྡ་ཚོ་བཏང་ཡང་དང་ཡང་མིན་འཇར་པན་ཚོ་ལ་ཕར་སྡིགས་ར་ཚོ་བཏང་ཡང་ཆེད་དུ་འགྲོ་ཡོད། དེ་རེད། གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེང་ད་ང་ཚོ་ཁ་གསལ་དེ་ཚོ་བརྙན་ཐུང་གནད་དོན་གཉིས་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཁ་ལོ་ད་ཅིག་ཡང་དེ་འདྲ་རྒྱལ་ཁབ་ཕལ་ཆེར་ལྔ་ཟེར་གྱི་ཅིག་ཁ་ལོ་ད་ཅིག་མི་མང་སོགས་ནི་ཨ་རིའི་ནང་ལ་ཡོང་ཆོག་གི་མེད་པའི་དེ་རེད། གང་ལྟར་ཕའི་མཚན་རྟགས་ཅིག་གང་ལྟར་ཅིག་བརྒྱབ་བྱས། ད་དཔེར་ན་དེའི་རྒྱལ་ཁབ་ལྔ་དང་མང་ཆེ་བ་ཅིག་ཨ་ཧྥི་རི་ཀ་གི་རྒྱལ་ཁབ་རེད་བྱས། དཔེར་ན་བུར་ཀི་ཧྥ་སོ་ལབ་མཁན་ཅིག་རེད། ཨ་ནི་མ་ལི་རེད། སུ་དན་རེད། ནི་ཇར་རེད། ཨ་ནི་སི་རི་ཡ་དང་ཨ་ནི་དེ་ཕལ་ཆེར་ཨབ་གྷ་ནི་སི་ཐན་ཡང་ཨ་ནི་ཡེ་མེན་དེ་ཚོ་ཡང་གང་ལྟར་བརྩིས་ཡོད། ད་དེ་གང་ལྟར་རྒྱལ་ཁབ་སོགས་ཨ་ནི་ཨ་རིའི་ནང་ལ་རྩ་བ་ནས་ཡོང་ཞིང་རྦད་ཚང་མ་བཀག་བཞག་ད་དེ་གི་རྒྱབ་སྐྱོར་བ་དེ་ཚོ་ཨ་ནི་དམིགས་སུ་བཀར་བྱས་དེ་ཙམ་མ་ཡིན་པ་ད་པེ་ལི་སི་ཐན་གྱི་དེར་ད་ཅིག་ཡིག་ཆ་ཁ་ལང་ཚོ་ཅིག་ད་ཁ་ལོ་ད་ཅིག་སི་ཊི་ཛན་ཤིབ་ལབ་དགོས་རེད། ང་ཚོ་མི་སེར་ལག་ཁྱེར་ཡོད་ཚོ་ད་དེའི་རིགས་དེ་རྩ་བ་ནས་ཨ་རི་ནས་ཡོང་ཆོག་གི་མེད་ལབ། ད་དེ་ག་ཅིག་ཡོང་ཆོག་མེད་ལབ་ཟེར་ན། ད་གང་ལྟར་དེ་གི་རིགས་ངོས་ནས་ཨ་ནི་ཨ་རིའི་རྒྱལ་ཁབ་ཁྱོན་ཡོངས་ཀྱི་བདེ་འཇགས་ལ་ཉེན་ཁ། ཨ་ནི་དེ་ཙམ་མ་ཡིན་པ་ཨ་རིའི་མི་མང་གི་གང་ལྟར་ཁ་ལོ་ད་ཅིག་གང་ལྟར་ད་ཉིན་རེ་གི་མི་ཚེ་ལ་དེ་གནོད་ཞེ་པོ་སྐྱེལ་གི་འདུག་དེ་སོང་ཙང་ཨ་ནི་དེ་ཚོ་རྩ་བ་ནས་ཡོང་ཆོག་གི་མེད་ལབ་རེད། ཨ་ནི་ག་རེ་དེ་ཚོ་ག་རེ་བྱས་ཟེར་ན་རྦད་དེ་དང་པོ་དེ་ལ་ཨ་ནི་དེ་གི་མི་མང་ཚོ་ཁོ་རང་ཚོ་རྒྱལ་ཁབ་སུ་ཁོ་ཚོ་གླགས་འཁེལ་མི་འདུག་ཨ་ནི་ཁོ་ཚོ་སོ་སོ་རྒྱལ་ཁབ་གླགས་མ་འཁེལ་རྒྱུ་ཚོ་ག་ཞིག་ང་ཚོ་ཨ་རི་ནང་ལ་བཏང་གི་རེད་ཟེར། འོ་དེ་འདྲ་སོང་ད་དེ་ཚོ་ཚང་མ་བཀག་ཡ་ཡི་དེ་འདྲའི་གང་ལྟར་བས་ཡང་ད་ཁྲིམས་ཅིག་ལ་མཚན་རྟགས་ཅིག་བརྒྱབ་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ཆབ་སྲིད་འཕོ་འགྱུར་མཐའ་མ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ཕལ་ཆེར་ད་དེ་རིང་ད་ཚེས་17ཉིན་ཚོ་ལ་ཨ་ནི་རྒྱ་གར་ངོས་ནས་ད་ཅིག་བང་ལ་དེ་ཤི་ཁ་ད་ཅིག་ད་གཞུང་ཚབ་དེ་ཡང་སྐད་བཏང་རྒྱ་གར་གཞུང་ངོས་ནས་སྐད་བཏང་ཡ་འདྲ་བོ་ཅིག་ཆགས་ཤག་ད་འདི་སྐད་ཁ་ཆེ་ལྟར་ས་དེ་ད་ཁ་སང་དུ་བང་ལ་དེ་ཤི་ནང་ལ་ད་ཅིག་ན་ནིང་དུ་ད་བང་ལ་དེ་ཤི་ནང་མི་མང་གི་ངོ་རྒོལ་བྱས་ནས་དེ་ཙམ་མ་ཡིན་པ་ད་བང་ལ་དེ་ཤི་སྲིད་བློན་ཟུར་པ་དེ་ཚུར་རྒྱ་གར་ལ་བྲོས་རོ། བྲོས་ཙམ་མ་ཡིན་པ་རྒྱ་གར་ངོས་ནས་མོ་ལ་ཅིག་བསྡད་ས་གི་ད་ཐོབ་ཐང་ཚང་མ་སྤྲད་འོ། དེ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ད་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་ད་ཅིག་རྒྱ་གར་གྱི་གཞུང་ཚབ་ཡིན་ན་རེད། ཡང་མིན་གང་ལྟར་རྒྱ་གར་གྱི་དེ་རེད་གཞུང་གི་ལས་བྱེད་ཚོ་ལ་ཨ་ནི་ད་བང་ལ་དེ་ཤི་དེ་རེད་ད་ཆབ་སྲིད་པ་ཁ་ཤས་ཀྱིས་སྡིགས་ར་དེ་ར་སྤྲད། ཡང་མིན་ཉེན་བརྡ་སྤྲད། ཡང་མིན་གང་ལྟར་ཅིག་རྦད་དེ་སྐད་ཆ་ཞེད་སྣང་ཚ་བོ་དེ་ར་གང་ལྟར་ཅིག་ལབ་ཡ་དེ་ར་སྔོན་མ་བྱུང་། ད་དེ་བྱུང་ན་དེ་ད་ཡང་ད་ལྟའི་ཆ་ལ་འགོ་ནས་དེ་འདྲ་འདྲ་བོ་ཅིག་ཡོང་གི་ཟེར། འོ་དེ་ར་སོང་ཙང་ད་དེ་རིང་ད་ཡང་རྒྱ་གར་ངོས་དེར་ད་བང་ལ་དེ་ཤི་གི་གཞུང་ཚབ་སྐད་བཏང་ནི་གཞུང་ཚབ་སྐད་བཏང་ཙམ་མ་དེ་ཚོ་སྒང་ལ་ཡང་རྦད་དེ་ཅིག་ངོ་རྒོལ་བྱས་དེ་རིགས་གང་ལྟར་བས་གནས་ཚུལ་ཅིག་ལས། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ཁ་གསལ་དེ་ད་སྤྱིར་བཏང་དེར་ད་ཅིག་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡིན་ཐུགས་སུ་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།